Yeah, okay, good morning, friends. So, for the past few days, I couldn't cook. I have been going to my sister's place for the dinner, lunch, and breakfast also. So, today I think I'm feeling quite active, even though the weather in here is quite hot. Here in Delhi, it's really too hot. Okay, I should find a place to fix this. Yeah. So, གནམ་གཤིས་དཔེ་ཚ་བོ་རེད་ཤག་ལྡི་ལི་ལ་དེང་སང་། I'm shooting this on, what is today's date? དེ་རིང་date ག་རེད། 27th, I think, 27th April. I don't know when I will be able to edit this video. གཅིག་བྱས་ན་ལམ་སང་edit བྱེད་ཐུབ་ཡོད་ཀྱི་རེད། Maybe I will do it right away. Or གཅིག་བྱས་ན་དུས་ཚོད་ཏོག་ཙམ་འགོར་གྱི་ཡོད་ཀྱི་རེད། ཡ། ད་ལྟ་ཨ་ཊ་བརྫིས་བསྡད་ཡོད། And ལ་ལས་གཅིག་འདྲ། ཨ་ནི་འདི་བྱས་བཞག་སོང་། ཨ་ནི་ཆོབ་ཚ་ཅིག་ལ་འགྲོ། ཉེ་ཆར་ན་ངེད་ཀྱི་གྲོགས་པོ་ཅིག་གིས་འདི་བྱས་རེད། Restaurant ཅིག་སྒོ་ཕྱེ་འགྲོ་ཡོད་རེད། So ངེད་ཀྱི་གྲོགས་པོ་ཁོ། He was my classmates in class 8 and class 10. He is a very good friend of mine. We are from same place, Amdo, right? And yeah, he has been a brother figure for me. And so འདི་ཆེད་དུ་ངེད་ཀྱིས་ཁ་སང་video འདྲ་བཟོས། ཨ་ནི་འདི་upload འདྲ་ཆོག་ཁ་སོ་རེ་ཁོ་ག་ཅིག་post འདི་ཁྱབ་བསྒྲགས་འདྲ་བཏང་། ཨ་ནི་འོ་དེ་ཕྱིན་པ། ཨ་ནི་གྲོགས་ཁ་ཤས་ཀྱིས་ང་འདི་རེད་ཤག་བསམ་ཤག་ག་རེ་ཟེར། ང་restaurant འདི་ག་ཅིག་owner རེད་ཤག་ང་restaurant འདི་ཟ་ཁང་འདི་ག་ཅིག་སྦྱིན་བདག་རེད་འགྲོ་ཅིག་བསམ་ཟེར། ཁྱེད་ཚོས་ཀྱང་འདི་བསམ་ཡོད་པས་ན་མ་རེད་ལབ་ཡིན་པ། ང་གོ་གོ། སྦྱིན་བདག restaurant འདི་འདྲའི་གི་སྦྱིན་བདག་བྱས་འདི་འདྲའི་ཟ་ཁང་འདི་འདྲའི་སྦྱིན་བདག་བྱས་འདི་འདྲའི་ད་ངའི་ག་ཅིག་ཁྲག་ན་ཡོད་ས་མ་རེད་ཕལ་ཆེར། But then ང་ག་རེ་བྱེད་འདོད་ཡོད་པ་བྱས་རོགས། ང་དེ་རིང་ཕལ་ཆེར་དེ་རིང་ང་video record བྱེད་ཀྱི་རེད་བསམ་གྱི་འདུག་ང་དངོས་གནས་ཅིག་vlog འདི་འདྲ་ཅིག་བཟོ་དགོས་འགྲོ་བསམ་གྱི་ཡོད་ད། But then ག་ཚོད་འགོར་འདུག་ད། བསམ་དགོས་བསམ་དགོས་བསམ་ནས་ལྷག་འདུག But དེ་རིང་ང་video འདི་record བྱེད་ཐུབ་པ་བྱས་ཡིན། ཁ་ཆེ་ན་དེ་རིང་today is my farewell རེད། དེ་བཞིན་ང་ཕ་ཆུ་ཚོད་དང་པོ་ལ་ཕ་college ལ་འགྲོ། So college དེ་ད་ལྟ་ང་སྦྱང་ས་དེ་Central Institute of Education, DU ག་ཅི་འོག་གི་ད་སློབ་སྦྱོང་ལྟེ་གནས་ཁང་ཡོད། ཤེས་རིག་ལྟེ་གནས་ཁང་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དེ་སྔོན་མ་ཆིག་སྟོང། If I'm not wrong, 1960 གཡས་གཡོན་ཐོག་ཅིག་ནས་ང་རང་ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་ཨ་ནི་མཐོ་སློབ་དེ་ཅིག་རྙིང་བ་ཁྲིད་ཆོག་ཅིག་རེད། འདི་ཡིན་དུས་ཙམ་པ་ལ་ཡ་དེ་རིང་ང་ཚོ་འདི་ག་ཅིག་འདི་ཡིན་པ། Farewell བྱས། ཨ་ནི་འདི་བྱུང་ནས་ཨ་ནི་ང་ཚོ་exam break ཆགས་འགྲོ་གི་རེད། ཨ་ནི་རྒྱུགས་སྤྲོད་ལ། རྒྱུགས་སྤྲོད་སླེབས་ལ་ཉེ་བ་ཡིན་པ་སོང་ཙང་། ཨ་ནི་སྤྱི་ཟླ་5་པ་གི་ཕལ་ཆེར་ཚེས་པ་15་གཡས་གཡོན་དུ་བ་བྱས་ནས་ཨ་ནི་ང་ཚོའི་རྒྱུགས་སྤྲོད་རན་འགྲོ་གི་རེད། འོ་དེ་འདྲའི་རོ་གཅིག་རེད། ཨ་ནི་ད་ལྟ་ལོ་རིམ་མཐའ་མ་དེ་འགྲོ་བཞིན་པ་ཡིན་པ། དེ་སྔོན་ལོ་རིམ་དང་པོ་དེ་ད་ཚང་མ་online ཕྱིན་པ་རེད། དྲ་ཐོག་ཡིན། དྲ་ཐོག་ལ་འགྲོ་དགོས་ར། ག་ཅི་ལབ་ན་ན་ཚ་གི་རྐྱེན་བྱས་བྱས་ད་རྒྱ་ནད་དེ་ལ་གོ་ར། རྒྱ་ནད་དེ་གི་རྐྱེན་བྱས་བྱས་ནས་ང་ཚོ་འཛིན་གྲྭ་ཚོགས་ཡ་བྱུང་ཡོད་མ་རེད། དེ་ཡོད་འགྲོ་བ་ལ་ང་དང་ངའི་གྲོགས་པོ་ང་གཉིས་སི་ཀིམ་དུ་བ་ལ་འགྲོ། ཨ་ནི་དུ་བ་ལ་འཁྱམ་འཁྱམ་བྱས། ཨ་ནི་སི་ཀིམ་ལ་ཨ་ནི་ང་ཚོ་ངའི་གྲོགས་པོ་བསོད་ནམས་མགོན་པོ་ཡོད་ར། མང་ཆེ་བ་ཅིག་ངོ་ཤེས་ཀྱི་རེད། སོ་བསོད་ནམས་མགོན་གུ་ལི་ཁོ་བ་ཅིག་ཨ་ནི་གྲོགས་པོ་ངོ་ཤེས་པ་བསོད་ནམས་ལགས་ཕ་གི་ལ་བཞུགས་འདུག་སི་ཀིམ་ལ། She's from Lachung and she lives in Gangtok, and because of that, we got a beautiful opportunity to travel around Gangtok, see the places, and also we got to see the Nathula Pass. ཨ་ནི་དེ་ནི་ང་ཚོ་ན་ཐུ་ལ་པཱ་སི་ལ་ལྟ་ག་འགྲོ། བོད་དང་ཨ་ནི་རྒྱ་གར་ས་མཚམས་ལ་ཧོར་བ། དེང་སང་རྒྱ་གར་དང་རྒྱ་ནག་ས་མཚམས་འདྲ་བོ་ཞིག་ལ་ཨེ་འདུག་ཁོང་ཚོ་གི། འོ་དེ་གི་ས་མཚམས་ལ་ལྟ་ག་འགྲོ། ས་མཚམས་དེ་ནི་ཨ་ནི་ཕ་བོད་ཀྱི་ཧར་སོ་རླུང་དེ་ཚོ་དེ་ཅིག་སྣུམ། དྲི་མ་དེ་ཚོ་དེ་ཅིག་སྣུམ། རླུང་དེ་ཚོ་དེ་ཅིག་ཡར་དབུགས་དབྱུང་བྱས་འགྲོ་བཅུག་ར། འོ་དེ་འདྲ་གོ་སྐབས་བྱུང་སོང་། དཔེ་བཀའ་དྲིན་ཆེན་པོ་ཡིན་བསོད་ནམས་ལགས་དང་ཁོང་ཚོ་ནང་མི། ཨོ་ཁེ། དེ་རིང་ང་ཚོ་དེས་མ་གཞི་བོད་ལ་སླེབས་སོང་། ཡིན་ན་ཡང་བོད་ལ་ཐར་མ་སོང་ནས། But then let us see around and enjoy the view here. It's a beautiful place and the weather is extremely cold here and my hands are freezing right now. Sengen, how do you feel now? So, I'm feeling great. It's just feeling cold on my Yeah, it's extremely cold, right? Yeah. Otherwise, like, it's tolerable. We are from Snowland. We are from one and only Snowland, the third pole. It's just behind us. Yeah, right. So now we are just heading back to our Our car. Car. Yeah, we need to grab something. 'Cause we have been, yeah, we haven't eaten anything solid yet, but we are hungry. By the way, we look good in snow, so That's right. We can eat snow, but then let's not do it today. Yeah. Yeah. You let us see around. Let us show you around the border area. Wow. Wow, wow, this view and this place, it's awesome. It's heavenly awesome. Ooh, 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 I just want to circle around. འོ་དེ་འདྲ་བྱས་ནས་ད་ང་ཚོ་ཊེ་རེ་ཝལ་བྱེད་དང་མ་བྱེད་ཆེ་རེད། ད་ན་ཚ་གི་མ་གཏོགས་ཅིག་ལ། ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ནང་ལ་ཁ་ལག་བྱེད་སྲོལ་མ་རག་སོ། ནང་ལ་ཁ་ལག་བྱེད་སྲོལ་མེད་དུས་ཙམ་པ་ལ་ཡ་ཁ་སོག་རེད། ནང་ག་ཅིག་ཅ་ལག་ཚང་མ་ཁ་ལག་ཡིན་ཁང་། ཁ་ལག་ཁང་བྱས་ནས་འདི་ཅི་བྱ་དོ། ཁ་ལག་ཚུར་ཡེ་ཆ་དེ་དོ། ཨ་ནི་དེང་གི་ང་ཡར་ལངས་པ་དང་གཙང་མ་འགྲོ་ཞིག་བཟོས་ཡིན། ཁ་ཅིག་ན་ནི་རང་ན་དེ་ཅིག་ཊི་རིཊ་ཆགས་ཆོག་ར། So yeah, let me show you. དེ་ང་ཚོ་ཅིག་ཕེ་མི་ལི་རུམ་རེད། So this is at the top of the yak house. That's the kitchen. Alright. This is the dining area. ད་ང་འདི་སྒང་འདི་ཚོ་དང་དེ་ཞིག་གཙང་མ་བཟོས་ལྷག་དེ་ཡོད། ཡ་དེ་འདྲ་ཅིག་རེད། གཞན་པ་ད་དམིགས་བསལ་ག་རེ་ཨབ་ཌེ་ཊི་བྱས་འདུག་ད། རྒྱུན་རིང་པོ་ཅིག་སྔོན་ནས་རོ། ལོ་ཕལ་ཆེར་ལོ་ལྔ་དྲུག་སྔོན་ནས་ཡིན་གྱི་རེད། ཕལ་ཆེར་ཡུ་ཊུབ་བི་ཌི་ཡོ་བཟོ་དགོས། ཝི་ལོག་བྱེད་དགོས། ཨ་ནི་ཝི་ལོག་གར་བྱེད་དགོས། ཊེ་རེ་ཝལ་བྱེད་དགོས། བསམ་བསྡད་སོང་ཡ། ཉི་མ་རྟག་པར་རེད། བསམ་བསྡད་མ་ཤེས་ཅིག་གི་འདི་བྱེད་ཐུབ་ཡོད་མ་རེད། ཨེག་ཛི་ཀིའུཊ་བྱེད་ཐུབ་ཡོད་མ་རེད་པི་ལན་འདི། འདི་བྱེད་དགོས་ཕ་གི་བྱེད་དགོས་བསམ་བསྡད་མཚམས་མཚམས་འདུག་གཅིག་བྱེད་དགོས་གཉིས་བྱེད་དགོས་བསམ་བསྡད་ཙམ་པ་ཡང་ག་འདྲས་བྱེད་དགོས་ན་ཨའི་ཌི་ཡ་འགྲོ་མ་ལས་འགྲོ་བྱས་ཆོག་ད་མཱག་ཛུ་ཀར་བརག་གིས་དེ་འདྲས་ཅིག་ལབ་ཡོད་དོ། Ideas do not come ག་ལ་in fully formed ལབ་ཡོད་འགྲོ་ཅིག་དེ་འགྲོ་ཅིག if I'm not wrong དེ་འགྲོ་ཅིག་འདུག་བསམས། འགོ་བཙུགས་སོང་བ་ཡིན་ན་ཨ་ནི་གཞི་ནས་ཨའི་ཌི་ཡ་དེ་ཚོ་སླེབས་འགྲོ་དོ། གཞན་པ་དང་པོ་ནས་ཁོ་རང་ཨའི་ཌི་ཡ་གང་ཟག་ཞིག་སླེབས་ཡ་དེ་འདྲས་ཁག་པོ་ཡིན་ས་རེད་བ། འོ་དེ་ཡིན་ད་ང་སྔོན་མ་ཨའི་ཌི་ཡ་དེ་མ་སླེབས། ད་ག་འདྲས་འགོ་བཙུགས་དགོས་ན་ཡུ་ཊུབ་ཅིག་འགོ་བཙུགས་དུས་ད་ག་རེ་བྱེད་དགོས་ན། དང་པོ་ག་འདྲས་བྱེད་དགོས་ན། བི་ཌི་ཡོ་དང་ཤོས་དེ་ག་ཡག་དགོས་ན། ཨིན་ཊྲོ་ཌག་ཤན་པར་ཊི་དེ་ག་འདྲས་རྒྱག་དགོས་ན་འདི་བསམ་བསྡད་ད། So I think that's not important. What important in YouTube videos, the vlogs, is that how you tell the story. Story དེ་ག་འདྲས་བཤད་ཡིན་པ། How you're going to make it interesting. It's not just how to make it interesting, but it should be an interesting story to the viewers as well, right? So སོ་སོ་ངོས་ནས་ཅིག་ཨིན་ཊེ་རེ་སི་ཊིང་ཚ་བོ་བཟོས་བཞག་པ་ཅིག་མ་ཡིན་པ་ཅིག་དྲང་པོ། Something real, something true, and something that is inspiring if possible. Inspiring མ་ཆགས་ན་ཡང་ད་ཅིག་དེ་ཅུང་ཅིག་མི་བི་ཝར་དེ་ཚོ་ལ་ཡང་ཁ་སོ་སྦྱང་ཡག་གི་འགྲོ་ཅིག right. ད་Where did I put this? Okay, I'm lost. འོ་དེ་འདྲ་འགྲོ་ཅི་རེད་ཤག་ད་ཁ་མ་ཤི་ར་མ་རྒྱག་གོ་ར། ཡང་ཁ་ཆེ་ན་ང་འདི་སུ་ཚ་ས་མ་རེད་ཡང་། Let's wait. ད་དེ་རིང་ཕ་ལེ་དེ་ཡག་པོ་ཆགས་ཡོད་མེད་ཧ་གོ་མ་སོང་། ཕལ་ཆེར་ལོ་16་དེ་སུ་ནས་རྒྱ་གར་ལ་ལྷག་ཤི་ད། ཕ་ཡུལ་མཐོང་ཡ་མ་རག་ཕ་ཡུལ་ལ་འགྲོ་ཡ་མ་རག་ན་ཐུ་ལ་པཱས་ལ་ཕྱིན་རྒྱུ་དེ་མ་བརྩིས་པ་ཡིན་ན། ད་འདི་དེ། I think it's a common story between all the refugees, Tibetan refugees, especially those who have come to India, who flew to India after the Chinese occupation of Tibet. དེ་འདྲ་འགྲོ་ཅི་རེད་ཤག་ད། ཨོ་ད་ངའི་ཀོར་སི་དེ་ག་རེ་བྱེད་མིན་ད་མ་སོང་། So I'm doing B.Ed, Bachelor in Education. So I wish to become an educationist. Educationist ཅིག་སློབ་སྟོན་པ་འགྲོ་ཅིག་ད་ཅིག་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ། གཙོ་བོ་མི་རིགས་གསར་བ་དང་འབྲེལ་བ་ཡོད་རྒྱུ་གི་ཨ་ནི་ཨེག་ཊི་བི་སི་ཊི་སློབ་སྟོན་པ་འགྲོ་ཅིག་བྱེད་ཡག་གི་ཡུལ་གྲུ་ཞིག་སྦྱང་གི་ཡོད། ཁ་ཆེ་ལབ་པ་ན་ཨ་ནི་ང་ཚོ་མི་རིགས་འདི་ད་དངོས་གནས་བ་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཉག་ཕྲ་པོ་ཅིག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་ང་ཚོ་དངོས་གནས་ཅིག་ མ་འོངས་པ་ལ་ཅིག་ཡོད་ནའི་མེད་ནའི་འགྲོ་བ་དེ་མི་རབས་གསར་པ་དེ་ཚོ་ལག་པར་ཆགས་བསྡད་ཡོད་ར། ད་ང་ཚོ་ཟེར་བ་ཡིན་ན་ད་ང་ཚོ་གོང་གི་མི་རབས་དེ་ཚོ་འདུག་ཟེར་ནས་ནི་ང་ཚོ་ལ་ཨ་ནི་ཁྱོད་ཚོ་སོན་རྩ་རེད། ད་ཁྱོད་ཚོ་མ་འོངས་པའི་སོན་རྩ་རེད། ད་ཁྱོད་ཚོ་གཅིག་རེད་ད་གཉིས་རེད་ད་ལབ་ནས་འགྲོ་བཞག་རྒྱུ་རེད་ཅིག་རེད། སོ་ང་སློབ་གྲྭ་སྐབས་སུ་འདི་གང་ལ་དཔེ་ཨ་གེན་སི་ཡོད་ཡོད། ཁྱོད་ཚོ་སོན་རྩ་རེད། ད་ཁྱོད་ཚོ་གཅིག་ཆོས་སྐོར་བཏང་ལབ་ཡ་ཅིག་ཡོད་ར། ཁ་ཅིག་ན་མི་རབས་གོང་མ་དེ་ཚོ་མ་འཇོན་རེད་བསམ་གི་ཡོད། ད་ལྟ་བསམ་བཏང་ར་ད་སོ་སོ་ཡི་ལོ། Yeah, in 20s, I'm in 20s. ད་ལྟ་ཆ་ནས་ད་ཡང་འགྲོ་ར་ཕིལ་བྱེད་སྐོར་དེ་ཡང་ཅིག་ང་སོ་སོ་ལོ་གཞོན་པ་ཅིག་མཐོང་དུས་ཙམ་པ་ཧབ་ཏ་མེད་ན་དེ་འདྲའི་ལ་ཞུགས་ཀྱི་ད་ཝེ་ཁྱོད་ཤི་མ་འོངས་པའི་སོན་རྩ་རེད་ད་དེ་ཤི་བ། ཨོ་དེ་འདྲའི་ཙམ་པ་ཝ་ཁྱོད་རང་ད་སོན་རྩ་སུ་ཆགས་ཡོད་ནི་རེད་ཆགས་ཡོད་མེད་ནི་རེད། གང་ལྟར་མི་རིགས་གཅིག་ལ་ཆ་མཚོན་པ་ཡིན་ན། ལུང་པ་གཅིག་ལ་ཆ་མཚོན་པ་ན་ལྷག་པར་དུ་ལུང་པ་ཨ་ནི་རང་དབང་རང་བཙན་སོ་སོ་ས་ཆ་དེ་ཚང་མ་མི་གཞན་པ་ཅིག་གིས་འཕྲོག་ཚར་རྒྱུ་གི་ལུང་པ་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ན་གཙོ་བོ་དེ་ཨ་ནི་མི་རིགས་དེ་གའི་ཨ་ནི་སེམས་ཤུགས་དེ་ནི་གལ་ཆེན་པོ་རེད་བསམ་གྱི་འདུག་དེ་མཉམ་དུ་ལ་ཨ་ནི་མི་རིགས་དེ་གའི་ཨ་ནི་མི་རིགས་གསར་བ་དེ་ཚོ་ལ་ཡ་མི་རབས་གསར་བ་དེ་ཚོ་ལ་ཁོ་རང་མི་རབས་གསར་བ་དེ་ཚོ་ལ་ཡ་སློབ་སྦྱོང་སྤྲད་ཡ་དཔེ་གལ་ཆེན་པོ་བསམ་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་སློབ་སྦྱོང་དང་འབྲེལ་བ་རྒྱུ་འགྲོ་ཅིག་བྱེད་ཀྱི་རྩིས་རེད་ད། ཨ་ཚ་ཁུ་ཆོ་སོ། ཕར་སི་ཊི་ཕ་ལེ་དེ་ཡག་པོ་དཔེ་ཆགས་ཤིག་རྟེན་འབྲེལ་འགྲིག་པ་བྱེད་ར། ད་ཕ་ལེ་གཉིས་པ་དེ། ཨ་ཚ་ཚ་ཚ་ཀྱེ་ལག་པ་སྲེག་སོང་། ཨ་ཡུ་ཡུ་ཡུ། ཡེ། ཕ་ལེ། ད་ཧ་མ་སོང་། ད་ང་ག་ཅིག་སི་ཊོ་རི་དེ་ཨིན་ཊེ་རེ་སི་ཊིང་ཚོར་ཆགས་ཡོད་མེད་ཆགས་ཡོད་མེད་ད་མེད། I don't know how many views I'm gonna get on this video. Just ཁ་ཚོ་དེ་ད་བིའུ་རག་ནས་མ་རག་ནས་ it doesn't matter རོ། གཙོ་བོ་དེ་ཁ་ཚོ་དེ་ཆགས་ཡོད་ར། It's more of a memory. Memory ཆེ་ཚང་མ་མཇུག་མ་སོ་སོ་སོ་ཨོ་དགུང་ལོ་ཡག་སེ་ཡག་སེ་སླེབས་དུས་ཙམ་པ་ལ་after 10 years ལྟ་ཡོད་རྒྱུ་འདུག་སོ་སོ་སོ། Now we will go and take the ཁ་སོར་གྱི་ཚང་ཁ་ལག་ཅིག་ལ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 ། འཁྱག་སྒམ་སྟོང་པར་བཏང་ང་འཁྱག་སྒམ། ཏ་ར་ར་ར་སྟོང་པ་ཉིད་དུ་གྱུར། ཏང་ཏ་རང་ཏང་། ཏང་ཏ་རང་ཏང་།